ལགས། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་དང་། རྒྱ་ནག་གཞུང་གིས་བོད་ནང་དུ་འཕྲིན་རིག་ལག་རྩལ་བརྒྱུད་ནས་དམ་དྲག་བྱེད་ཕྱོགས་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། བརྗོད་གཞི་དང་པོ་དེ་ཡིན་ན། ད་ཆ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཧ་ཅང་ཛ་དྲག་ཆགས་བཞིན་པའི་སྐབས་ལ། རྒྱ་ནག་ཕྱོགས་ནས་གྲོས་འགོ་བཏོན་ཏེ། རྒྱ་ནག་གི་ཕྱི་འབྲེལ་ལས་སྣེ་ཡང་ཅེ་ཁྲི་དང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་གཉིས་ཚེས་17ཉིན་ཨ་རིའི་མངའ་སྡེ་ཧ་ཝ་ཡི་ནས་མཇལ་འཕྲད་གནང་ཐོག་གསང་བའི་གྲོས་མོལ་གནང་བའི་གནས་ཚུལ་བྱུང་འདུག་ཡིན་ན་ཡང་། མཇལ་འཕྲད་དེའི་རྗེས་ལ་རྒྱ་ནག་སྔོན་ཕྱོགས་ནས་ཧང་ཀང་གི་བདེ་འཇགས་ཁྲིམས་ལུགས་ཅེས་པ་དེ་ལ་དངོས་སུ་ཞིབ་བཤེར་བྱེད་འགོ་ཚུགས་འདུག་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ཀྱིས་ཚེས་19ཉིན་དྲ་ལམ་བརྒྱུད་ནས་ཌེན་མཱརྐ་ལ་སྐོང་ཚོགས་གནང་པའི་དམངས་གཙོའི་ཚོགས་འདུའི་ཐོག་ལ་གཏམ་བཤད་གནང་སྟེ། རྒྱ་ནག་ནི་རང་དབང་དང་དམངས་གཙོ་ལ་རྡོག་རོལ་གཏོང་མཁན་ཡིན་པ་དང་། དམངས་གཙོ་སྲུང་སྐྱོབ་ཆེད་དུ་ཡུ་རོབ་ཀྱིས་ཨ་མི་རི་ཀ་དང་མཉམ་དུ་རྒྱ་ནག་གི་འགྲན་སློང་ལ་གདོང་ལེན་བྱེད་དགོས་པའི་འབོད་སྐུལ་གནང་འདུག་དེ་རིང་ཡང་བརྗོད་གཞི་དེ་དག་གི་སྐོར་ནས་བཀའ་མོལ་གནང་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཉེ་བའི་ལོ་གཉིས་ཙམ་གྱི་རིང་ལ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། ད་ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་ད་ཕྱོགས་གཉིས་ཀ་གི་ཕྱི་སྲིད་མི་སྣ་ཐུག་འཕྲད་བྱུང་མི་འདུག་ཡིན་ན་ཡང་ད་ཉེ་དུས་རྒྱ་ནག་གི་གྲོས་འགོ་བཏོན་རྗེས། ད་ཨ་རྒྱ་གཉིས་ཀྱི་ཕྱི་སྲིད་མི་སྣ་ཕོམ་ཕེའོ་དང་ཡང་ཅེ་ཁྲི་གཉིས་ཨ་རིའི་མངའ་སྡེ་ཧ་ཝ་ཡི་ལ་ཐུག་འཕྲད་བྱུང་འདུག་ཐོག་མར་རྒན་ལགས་ནས་ད་ད་ཐེངས་ཁོང་གཉིས་ཀྱི་ཐུག་འཕྲད་དེས་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་བཟང་ཕྱོགས་སུ་འགྲོ་རྒྱུའི་རེ་བ་རྒྱག་གི་ཡོད་རེད་པས། རེད། ད་འདི་ཁྱེད་རང་ངོ་སྤྲོད་གནང་པ་ནང་བཞིན་བྱས་བྱས་ཡིན་ན། ད་གསར་འགྱུར་བརྒྱུད་ལམ་ཁག་ཐོག་ལ་ཡང་སྟོན་ཡག་བྱས་པ་ཡིན་ན། ད་རིང་གི་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་ཕེའོ་དང་ཨ་ནི་རྒྱ་ནག་གི་ཡིན་ན་ཡང་ཅེ་ཁྲི་ཁོ་གཉིས་མཉམ་དུ་ཡིན་ན་ཐུག་འཕྲད་གནང་ཡག་གི་གྲོས་འགོ་དེ་བཏོན་མཁན་དེ་ཡིན་ན་རྒྱ་ནག་གཞུང་གིས་རེ་བ་བཏོན་ཡོད་ས་རེད། དེ་འདྲ་ཞིག་ཐུག་ན་ཡག་པོ་འདུག་ག་རེ་ཟེར་ན་ད་ཚང་མས་མཁྱེན་གསལ་རེད། དེ་རིང་ཁ་སང་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་ཅིག་གི་ཉིན་རེ་བཞིན་ཡིན་ན་མར་སྡུག་རུ་སྡུག་རུ་ཕྱིན་བྱས་ཡིན་ན། ད་དཀའ་ངལ་དེ་ཚོ་སེལ་རྒྱུའི་ཚབ་ལ་ཡ་ཡིན་ན་དཀའ་ངལ་གསར་པ་ཡིན་ན་གང་ལྟར་ཡང་སེ་ཡང་སེ་ཐོལ་པ་ཐོན་བྱས་ཡིན་ན། དེ་ཚོ་ཡིན་ན་ཅིག་གི་ཞེ་དྲག་གི་ཛ་དྲག་ཅན་དུ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ག་སུ་རེད། དེ་འདྲའི་གི་བསམ་བློའི་ངོས་ནས་བལྟས་པ་ཡིན་ན། ད་རེས་ཕར་ཚུར་ཅིག་ཐུག་འཕྲད་བྱེད་ཐུབ་ཙམ་ཁོ་རང་གིས་ཡིན་ན་ཅིག་བཟང་ཕྱོགས་ཀྱི་རྣམ་པ་སོགས་རེད། ཨ་མི་རི་ཀའི་ངོས་ནས་ཡིན་ན་ལྷག་པར་དུ་ཡིན་ན་ཕྱི་སྲིད་དྲུང་ཆེ་ཕོམ་ཕེའོ་ཕ་གི་ཡ་ཨ་མི་རི་ཀའི་གླིང་ཕྲན་ཨ་ནི་ཧ་ཝ་ཡི་ཟེར་དེ་བར་དུ་ཕེབས་བྱས་ཡིན་ན་ཐུག་འཕྲད་གནང་ཁོ་རང་བཟང་ཕྱོགས་ཡིན་པ་འདྲ། ད་ཡིན་ན་ལས་ཁོ་གཉིས་གཉིས་ཕ་གིར་ཡ་ཐུག་འཕྲད་གནང་ཡ་དེ་ཨ་མི་རི་ཀའི་ག་སུ་རེད། ཅིག་གི་དམག་གི་རྟེན་གཞི་ཅིག་ལ་ཡ་ཆུ་ཚོད་6ཙམ་ཅིག་བཀའ་མོལ་གནང་ཡོད་ས་རེད། ཡིན་ནའི་ལས་ད་བཀའ་མོལ་དེ་གནང་པའི་མཐའ་མ་དེ་ཨ་ནི་མཇུག་འབྲས་དེ་ཞེ་དྲག་བྱུང་ཡོད་ས་མ་རེད། ག་རེ་ཟེར་ན་བཀའ་མོལ་གནང་པའི་རྗེས་ལ་ཡིན་ན་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་ཡིན་ནའི་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་ཡིན་ནའི་རེད། ཡང་དེའི་རྗེས་ལ་ཡ་སྐུ་ཞབས་ཕོམ་ཕེའོ་གིས་ཨ་ནི་བཀའ་མོལ་གསུང་སྟངས་དེ་ཚོ་ག་པར་བལྟས་པ་ཡིན་ནའི་ལས། ད་ཕལ་ཆེར་ཁོ་རང་ཕྱོགས་གཉིས་ཆ་ལོག་གི་ཨ་ནི་འདི་སྔོན་ནས་འཛིན་བཞིན་པའི་ལངས་ཕྱོགས་དེ་ཚོ་ཕར་ཚུར་གསལ་བཤད་རེ་བྱས་མ་གཏོགས། ཅིག་གི་ཕན་ཚུན་གུ་ཡངས་རེ་བྱས་བྱས་ག་འདྲས་བྱས་བྱས་ད་ད་ལྟའི་དཀའ་ངལ་འདི་ནས་མར་ཐོན་བྱས་ཡིན་ན་ཅིག་གི་གོམ་པ་གསར་པ་ཅིག་སྤོ་ཡག་ཐོག་ལ་ཡང་ཕལ་ཆེར་མོས་མཐུན་དེ་གས་བྱུང་ཡོད་པའི་བཟོ་འདྲ་ཅིག་ག་པར་བལྟས་པ་ཡིན་ནའི་མི་འདུག་དཔེར་ན་ཆ་བཞག་པ་ཡིན་ན། འདི་ཨ་མི་རི་ཀའི་ཅིག་གི་དུས་དེབ་Time Magazine ཟེར་མཁན་ད་ཞེ་དྲག་གལ་ཆེན་པོ་རེད། དེའི་ཐོག་ལ་ཡ་ཁོང་ཚོས་དཔེ་མཚོན་རེ་བྱས་བྱས་བཤད་ཤག་ཨ་ནི་ཕ་གིའི་གླིང་ཕྲན་ཧ་ཝ་ཡི་ཟེར་དེ་གནམ་དྲོ་པོ་དང་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་ཨ་ནི་ཕ་གིའི་གླིང་ཕྲན་དེའི་ནང་ནས་ཨ་ནི་ཆུ་ཚོད་ཁ་ཤས་ཀྱི་རིང་ལ་ཡ་ས་ཆ་གྲང་ཤོས་དེ་ཡིན་ན་ཕ་གིའི་ཨ་ནི་ཁོ་གཉིས་གཉིས་བཀའ་མོལ་གནང་སའི་ཨ་མི་རི་ཀའི་དམག་གི་ལྟེ་གནས་དེ་རེད་ཤག་ད་གྲང་ཤོས་ཟེར་ཙམ་པ་སྤྱིར་བཏང་གང་ལྟར་ཅིག་ཕན་ཚུན་ཅིག་གི་སེམས་རྩ་འཁོལ་པོའི་ངང་ནས་ཅིག་གི་གྲོས་མོལ་དེ་བྱུང་མེད་པའི་རྣམ་པ་ཅིག་གི་ཆེད་དུ་རེད། རྣམ་པ་བསྟན་གྱི་ཡོད་རེད། བྱས་ཙང་ཕལ་ཆེར་གྲོས་མོལ་དེ་ཡག་པོ་ཞེ་དྲག་གང་བྱུང་ཡོད་ས་མ་རེད། ལགས་སོ། ད་ཨ་རི་གི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་དང་ཡང་ཅེ་ཁྲི་གཉིས་ཐུག་འཕྲད་བྱུང་ནས་ད་ཉི་མ་གཉིས་ཕྱིན་ཚར་རྗེས་ལ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ནས་ད་ཚེས་19ཉིན་ལ་དྲ་ལམ་བརྒྱུད་ནས་ཌེན་མཱརྐ་ལ་སྐོང་ཚོགས་གནང་པའི་དམངས་གཙོའི་ཚོགས་འདུའི་ཐོག་ལ་གཏམ་བཤད་ཅིག་གནང་འདུག་ད་གཏམ་བཤད་དེའི་ནང་དོན་སྐོར་ལ་ངོ་སྤྲོད་ནས་དེ་ཅིག་གནང་དང་། རེད། ད་དེ་ད་ཁོ་རང་ཕ་གིར་གཏམ་བཤད་གནང་པ་དང་ནང་དོན་ད་ག་རང་ནས་འདི་དེ་ད་གིན་ང་གཉིས་ཀྱི་དྲི་བ་དང་པོ་དེ་དང་འབྲེལ་བ་བཞག་འདུག་བསམ་གྱི་འདུག་ག་སུ་རེད། ཕ་གིར་ཡང་ཅེ་ཁྲི་དང་ཐུག་འཕྲད་གནང་ནས་ཉི་མ་གཉིས་རྗེས་ལ་ཡ་ཡིན་ན་འདི་ཕ་གིར་ཡུ་རོབ་ཀྱི་ཨ་ནི་ཁོ་པེན་ཧེ་གེན་ཟེར་མཁན་དེ་ཌེན་མཱརཀ་གི་ཨ་ནི་གྲོང་ཁྱེར་དེའི་ནང་ལོགས་ལ་ཡ་ཡུ་རོབ་ཀྱི་དམངས་གཙོའི་ཨ་ནི་ཚོགས་འདུ་ཆེན་པོ་ཅིག་གི་སྒང་ལ་ཡ་ཡིན་ན་སྐུ་ཞབས་ཕོམ་ཕེའོ་གིས་ཕ་གིར་གཏམ་བཤད་གནང་ཤག་གཏམ་བཤད་དེ་ཡིན་ན་ནང་དོན་དེ་ཡིན་ན་མ་ཚང་སྤྱིར་བཏང་བྱས་པ་ཡིན་ན་ཅིག་གི་དམངས་གཙོའི་སྐོར་རེད། འཛམ་བུ་གླིང་ཁྱོན་ཡོངས་དམངས་གཙོའི་སྐོར་རེད། དེ་ལས་ཧ་ལམ་ཅིག་གི་གཏམ་བཤད་ཀྱི་ཅིག་གི་བརྒྱ་ཆ་རེ་80ཙམ་ཅིག་གི་རྒྱ་ནག་སྐོར་གསུངས་མ་ཟད་ཡིན་ན་རྒྱ་ནག་སྐོར་ལ་ཡ་ད་ག་སུ་རེད། ཅིག་གི་སྐྱོན་བརྗོད་གནང་ཡག་དེ་ཚོའི་ཞེ་དྲག་གི་ཤུགས་ཆེན་པོ་གནང་ཤག་ད་ག་ནས་ཡིན་ན་གྲོས་མོལ་དེ་ཞེ་དྲག་གི་བྱུང་མེད་པའི་རྟགས་མཚན་ཅིག་དང་། ད་ག་ནང་བཞིན་ཡིན་ན་ཅིག་གི་ད་གིན་ག་སུ་རེད། གྲོས་མོལ་དེ་མཇུག་སྒྲིལ་བ་ད་ག་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ ཧོང་ཀོང་གི་གང་ལྟར་ག་ཚོད་ར་ཁོ་ཚོ་ཁྲིམས་གསར་པ་བཟོ་ཡག་འདི་ལ་ཡ་གང་ལྟར་ཅིག་གུ་ཤངས་ར་བྱས་མ་བྱས་བྱས་ལམ་སང་བྱས་སོང་ང་། ད་ག་ནང་བཞིན་ཡིན་ན་ཕ་གིའི་ཁོ་གཉིས་གཉིས་བཀའ་མོལ་གནང་པའི་སྐབས་ད་ག་རང་ལ་ཡ་ཡིན་ན་ད་དེ་ཡ་ཅིག་གི་ཝ་ཤིང་ཏོན་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ཤིན་ཅང་སྐོར་གྱི་ད་དེ་སྔོན་ལ་ཡ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡ་མང་མོས་བྱུང་པའི་ཡིན་ན་གྲོས་འཆར་ཅིག་ལ་ཡ་མཚན་རྟགས་བཀོད་བྱས་ཁྲིམས་རང་ཆགས་པ་རེད། བྱས་ཙང་དེ་ཚོ་ག་ནས་བལྟས་པ་ཡིན་ན་ལས་ཅིག་གི་འབྲེལ་བ་ཡར་རྒྱས་ཕྱིན་པའི་རྣམ་པ་ཅིག་མེད་པའི་བཟོ་འདུག་ད་གཏམ་བཤད་འདིའི་ནང་ལོགས་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་ཕེ་གིས་གཙོ་བོ་དེ་ཡིན་ན་ད་གང་ལྟར་དམངས་གཙོ་ཟེར་མཁན་དེ་ཨ་ནི་ནང་ལོགས་ལ་ཡ་ད་གང་ལྟར་ལག་བསྟར་བྱས་པའི་སྐབས་དེ་ཡིན་ན་ཅིག་དཀའ་ངལ་དང་ཟང་ངེ་ཟིང་ངེ་དང་དེ་མང་པོ་ཅིག་ཡོད་རེད། ད་དེ་ཚོ་དཔེར་ན་ཆ་བཞག་ན་ད་ལྟ་ཨ་མི་རི་ཀའི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་བལྟས་པ་ཡིན་ན་ཚང་མས་མཐོང་གི་རེད། ད་ཡིན་ན་ལས་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡ་སྲིད་དབང་སྒེར་གཅོད་ཅན་དང་བསྡུར་བ་ཡིན་ན་ད་དམངས་གཙོ་ལས་ཡག་ག་ཅིག་བྱས་ཡོད་མ་རེད། འདི་ལ་ཡིན་ན་གང་ལྟར་ཅིག་གི་མི་སུ་གང་ཅིག་གི་ཡིན་ན་སེམས་ཡ་གཡོ་བ་བྱེད་དགོས་ཡག་གི་ནི་རྒྱུ་མཚན་ཅིག་ཡོད་མ་རེད། ད་འདི་ན་དེ་གཙོ་བོ་དེ་ཡིན་ན་ཨ་ནི་སྐུ་ཞབས་ཕོམ་ཕེ་གིས་དེ་གསུངས་ཤག་ག་སོ་རེད། ཅིག་ཡུ་རོབ་ཀྱི་ཨ་ནི་ད་རྒྱལ་ཁབ་ཁག་ཚོ་ཡིན་ན་ད་དེ་ཚོ་མང་ཆེ་ཡིན་ན་ཨ་མི་རི་ཀའི་མཐུན་གྲོགས་ཡིན་མ་ཟད་ཡིན་ན་ད་འཛམ་བུ་གླིང་ནང་དམངས་གཙོའི་རྒྱལ་ཁབ་གལ་ཆེ་ཤོས་དེ་ཚོ་རེད། ཚང་མ་ལོག་ག་ཡིན་ན་ད་རྒྱ་ནག་གི་ད་ལྟའི་ཨ་ནི་བྱེད་སྟངས་དང་རྒྱ་ནག་གི་ད་ཕྱོགས་གཅིག་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་འཛམ་བུ་གླིང་ནང་ལོགས་རྒྱ་སྐྱེད་བཏང་ཡ་དང་དེ་དང་དུས་མཚུངས་བྱས་ཡིན་ན་ད་ཅིག་བསམ་བློའི་ལྟ་ཕྱོགས་དང་བསམ་བློའི་གཏོང་སྟངས་དང་ཨ་ནི་དམར་ཤོག་དང་ཨ་ནི་སྲིད་དབང་སྒེར་གཅོད་ཅན་གྱི་གང་ལྟར་ལས་ཀའི་བྱེད་སྟངས་དང་བསམ་བློའི་གཏོང་ཕྱོགས་དེ་ཚོ་ཡིན་ན་རྒྱ་སྐྱེད་བཏང་ཡ་དེ་ཡིན་ན་ཨ་མི་རི་ཀ་དང་མཉམ་རུབ་བྱས་བྱས་ད་ཚང་མ་ལོག་མཉམ་རུབ་ཐོག་ནས་ཨ་ནི་ཁ་གཏད་བཅག་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་ཁོ་རང་གལ་ཆེའི་རང་བཞིན་གསུངས་ཤག་འདི་ག་རེ་ངས་དམིགས་བསལ་དོ་སྣང་ག་རེ་བྱུང་ཟེར་ན་འདི་ག་ཚོད་རེད། དེ་བཀའ་མོལ་གནང་ཚར་བའི་རྗེས་ལ་ཡིན་ན་ཅིག་དྲི་བ་དྲིས་ལན་ཁ་ཤས་བྱེད་ཀྱི་འདུག་ག་དེ་ཚོ་གནང་པའི་སྐབས་ཡིན་ནའི་ཁོ་རང་གིས་འགྲེལ་བཤད་སྐྱོན་པའི་སྐབས་ཡིན་ན་ཉེ་དུས་ཡིན་ན་ཡང་ཅེ་ཁྲི་ཕ་གིའི་ཨ་ནི་ཧ་ཝ་ཡིར་ཐུག་པའི་སྐབས་ཡིན་ན་ད་ཅིག་རྒྱ་ནག་གི་གནད་དོན་མང་པོ་ཅིག་ཐོག་ལ་ཡ་ཐད་ཀར་ཨ་ནི་ཨ་མི་རི་ཀའི་གཞུང་གི་གཟིགས་ཕྱོགས་དང་དེ་ཚོ་ཡིན་ན་འགྲེལ་བཤད་སྐྱོན་པའི་སྐབས་དེ་ཡིན་ན་བོད་ཀྱི་གནས་ཚུལ་དེ་ཡིན་ན་གང་ལྟར་གསུངས་པ་ཡིན་ཟེར་བྱས་འདི་ན་འདི་གསུང་གི་འདུག་ལགས་སོ། ད་ཡུ་རོབ་ཕྱོགས་ནས་རྒྱ་ནག་སྐོར་ལ་ལྟ་སྟངས་རེད། ད་ཅིག་ལངས་ཕྱོགས་དེ་སྔ་དང་བསྡུར་བ་ཡིན་ན་ད་འགྱུར་བ་ག་འདྲ་འདྲ་ཅིག་ཕྱིན་ཡོད་ན། ཅིག་མ་འོངས་པ་ཡུ་རོབ་དང་ཨ་རི་གཉིས་ཀྱིས་ད་མཉམ་འབྲེལ་ཐོག་ནས་རྒྱ་ནག་ལ་ཁ་གཏད་བཅག་སྲིད་ཀྱི་རེད་པས། ད་དེ་གི་དེ་ག་ཚོད་རེད། ཅིག་གི་དེ་ཡང་ཕྱོགས་རེ་གཉིས་ཡོད་པའི་བཟོ་འདྲ་འདུག་དང་པོ་དེ་ཡིན་ན་ཅིག་ཡུ་རོབ་གཅིག་པོ་མ་རེད། དེ་རིང་ཁ་སང་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཅིག་གི་རྒྱ་ནག་ལ་ཡ་ལྟ་ཚུལ་དེ་ཡིན་ན་དེ་སྔའི་གི་ད་ཟླ་བ་ཁ་ཤས་དང་མ་འདྲ་གི་ཡིན་ན་གང་ལྟར་ལྟ་ཚུལ་དེ་སྡུག་རུ་ཞེ་དྲག་ཕྱིན་ཡོད་ས་རེད། ཅིག་གི་དཔེ་མཚོན་རེ་ཞིག་གཉིས་ཀྱི་བཟོ་འདྲ་བཞག་པ་ཡིན་ན། དང་པོ་དེ་ཡིན་ན་ཉེ་དུས་ད་བདུན་ཕྲག་གཅིག་ལྷག་ཕྱིན་པ་ཡོད། འཛམ་བུ་གླིང་ནང་ལོགས་ལ་ཡ་ད་རྒྱལ་ཁབ་14་ཅིག་གི་ཡིན་ན་14 15་བྱུང་ཡོད། ད་ངས་གྲངས་ཀ་གསལ་པོ་དྲན་གྱི་མི་འདུག་ཨ་ནི་ད་གྲོས་ཚོགས་ནང་ལོགས་ཀྱི་ཨ་ནི་འཐུས་མི་ཁག་ཅིག་གིས་ད་རྒྱ་ནག་ལ་ཡ་ཁ་གཏད་བཅག་ཡག་གི་ཁོང་ཚོའི་གྲོས་ཚོགས་ཀྱི་འཐུས་མིའི་ལས་དོན་གྱི་ཨ་ནི་དེ་ཞིག་ག་ཚོད་རེད། མཐུན་ཚོགས་བཟོ་འདྲ་བཙུགས་ཤག་ད་ང་ཚོ་འདི་ང་རང་ཚོ་བོད་པ་ལ་འདི་ཡོད་རེད། ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་གྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་ཡིན་པའི་མཐུན་ཚོགས་བཟོ་འདྲ་ཅིག་ཡོད་རེད། འདི་འདྲ་པོ་ཅིག་བཙུགས་བྱས་ཡིན་ན། འདིའི་ཁྱད་ཆོས་རེ་གཅིག་ག་རེ་འདུག་ཟེར་ན། ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱལ་ཁབ་ཡིན་ནའི་རེད། ཨ་མི་རི་ཀའི་གྲོས་ཚོགས་ཁང་ནང་ཡིན་ནའི་རེད། དེ་ཚོའི་ནང་ལོགས་གྲོས་ཚོགས་ནང་ལོགས་ཀྱི་ད་ཅིག་སྲིད་དོན་ཚོགས་པ་མ་འདྲ་སྣ་མིན་སྣ་ཚོགས་ཡོང་གི་རེད། ཆབ་སྲིད་ལྟ་བ་མ་འདྲ་སྣ་ཚོགས་ཡོང་གི་རེད་བ། ད་ཡིན་ནའི་དེ་ཚོའི་ནང་ལོགས་ལ་ཡ་ད་རིང་གི་ཚོགས་ཆུང་འདི་ནང་ཞུགས་མཁན་དེ་ཚོ་ཡིན་ན་ཧ་ལམ་རྒྱལ་ཁབ་དེ་ཚོ་ཚང་མའི་ནང་ལོགས་ཀྱི་ཅིག་གི་བསམ་བློ་རྙིང་ཞེན་ཅན་ཡིན་ནའི་རེད། ཡང་བསམ་བློ་ཅིག་གུ་ཡངས་ཅན་གྱི་སྲིད་དོན་ཚོགས་པ་ཡིན་ནའི་རེད། གཡས་ཕྱོགས་ཡིན་ནའི་རེད། གཡོན་ཕྱོགས་ཡིན་ནའི་རེད། ཚང་མ་ཡོད་པའི་བཟོ་འདུག་འདི་ནས་ཡིན་ན་ག་རེ་མཚོན་ཐུབ་འདུག་ཟེར་ན། དེ་རྒྱལ་ཁབ་དེ་ཚོ་མང་ཆེ་ནང་ལོགས་ལ་ཡ་རྒྱ་ནག་གི་ཡ་ལྟ་ཚུལ་དེ་སྡུག་རུ་འགྲོ་གི་ཡོད་པ་དེ་ཡིན་ན་ཅིག་གི་མིའི་ནང་གི་ཕྱོགས་ཁག་ཁག་ཅིག་དང་བསམ་བློའི་ལྟ་བ་དམིགས་བསལ་འཛིན་མཁན་ཅིག་གཅིག་པོ་མ་ཡིན་པར་ཕྱོགས་ཚང་མ་ནས་ཡོད་པ་དེ་ཡིན་ན་མངོན་གསལ་དོད་པོ་འདུག་འདི་ག་དེ་ཨ་ད་དོ་བ་ལ་ཡ་གསལ་ཡག་བྱས་པ་ཡིན་ན་ཁོ་ཚོའི་ཚོགས་པ་དེ་ཚུགས་ཚར་བའི་རྗེས་ལ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ད་རྒྱལ་ཁབ་ཁ་ཤས་ཆུང་དྲགས་བྱས་ཁོ་ཚོ་ཟེར་ཡག་བྱས་པ་ཡིན་ན་ཨ་ནི་ཅིག་གི་མི་ངན་གོ་མ་མྱོང་མི་དེ་རྒྱལ་ཁབ་ཀྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་སྐུ་ཅིག་ཚོགས་འདི་ན་དེ་ཚོགས་པ་འདི་ན་ཞུགས་ཀྱི་ཡིན་ཟེར་མཁན་དེ་ཞེ་པོ་ཅིག་ག་ཚོད་རེད། དེ་མིང་ཐོ་བཀོད་ག་ཡོད་མཁན་སྐོར་མང་པོ་ཞེ་པོ་ཅིག་བྱུང་སོང་ཟེར་བྱས་བྱས་ཁོ་ཚོ་ད་བར་གྲོས་ཚོགས་ཀྱི་འབྲེལ་ཡོད་མི་སྣ་འདི་གིས་གསུངས་བཞག་བྱས་ཙང་འདི་ནས་ཡིན་ན་ད་ཅིག་དམངས་གཙོའི་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོས་ཡིན་ན་ད་རྒྱ་ནག་ལ་ཡ་གང་ལྟར་ལྟ་ཚུལ་དེ་ཤུགས་ཆེན་པོ་ཡོང་གི་ཡོད་པ་མ་ཟད་ཡིན་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ད་རྒྱ་ནག་དང་འབྲེལ་བ་ཡག་པོ་ཡོད་པ་བཟོ་གི་རེད། ད་རྒྱ་ནག་གི་དཔལ་འབྱོར་ཐོག་ལ་ཡ་རོགས་རམ་བྱེད་ཚོའི་རྒྱལ་ཁབ་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡ་ད་འདི་སྔོན་དང་བསྡུར་བ་ཡིན་ན། གང་ལྟར་ཅིག་གིས་རྒྱ་ནག་ལ་ཡ་མཐོང་ཚུལ་དེ་དངོས་གནས་བྱས་ན་ད་ད་རེས་ཀྱི་རྒྱ་ནག་སྟོབས་ཆེ་འགྲོ་དུས་ཡར་འགྲོ་དགོས་ཡར་ཕྱོགས་དེ་ལས་ཡར་འགྲོ་རྒྱུ་ཚབ་ལ་ཡ་ད་ད་རེས་ཀྱི་ནད་ཡམས་དང་གནས་ཚུལ་མང་པོ་ཅིག་གི་རྐྱེན་གྱིས་ཡིན་ན་སྡུག་རུ་ཞེ་པོ་ཅིག་ཕྱིན་ཡོད་ས་རེད། ད་ག་ནང་བཞིན་ད་ང་ཚོ་ད་དོ་བ་ལ་ཡ་བསྡད་བྱས་ད་འདི་ཞེ་དྲག་ཤེས་ཀྱི་མ་རེད། དེ་ལས་ཡིན་ནའི་ཨོ་ཝེ་ཤེལ་ཟེར་མཁན་ཅིག་ཁོ་རང་ཡིན་ན་ད་རྒྱ་ནག་སྐོར་ཞིབ་འཇུག་བྱས་བྱས་ད་ལོ་50་བྱས་དེབ་མང་པོ་བྲིས་གནང་མཁན་ཅིག་རེད། ཁོ་རང་གི་ཉེ་དུས་གཏམ་བཤད་ཅིག་ནང་གསུང་ཡ་བྱས་པ་ཡིན་ན། ཁོ་རང་འདོད་པ་ལ་ཡ་ད་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅེཀ་སྤྱི་མཐུན་རྒྱལ་ཁབ་ཡིན་ནའི་རེད། འཇར་མ་ནི་ཡིན་ནའི་རེད། ཧྥ་རན་སི་ཡིན་ནའི་རེད། ཌེན་མཱག་སུའི་ཌེན་དེ་ཚོ་ག་བ་ གང་ལྟར་ཁོ་རང་ཚོ་ངོ་ཤེས་པ་དེ་ཚོ་བཀའ་མོལ་གནང་དུས་ཙམ་པ་དང་ཕྱི་འབྲེལ་མི་སྣ་དེ་ཚོ་བཀའ་མོལ་གནང་དུས་ཚང་མ་ལོག་གིས་ད་ག་ཚོད་རེད། རྒྱ་ནག་ལ་ཡ་འཛིན་པའི་ཁོ་ཚོའི་ལྟ་བ་ཟེར་དགོས་རེད། དེ་ཡིན་ན་ཞེ་པོ་ཅིག་དེ་སྔོན་ལས་མཁྲེགས་རུ་ཕྱིན་ཤག་ཅེས་བྱས་གསུང་གི་འདུག་བྱས་ཙང་དེ་འདྲ་ལྟ་དུས་ཙམ་པ་གང་ལྟར་ཅིག་གིས་ད་ལྟ་སྐུ་ཞབས་ཕོམ་པེ་གིས་འབོད་སྐུལ་ཞུས་པ་འདིའི་གསུང་ཡག་དེ་ཡིན་ན་ཕལ་ཆེར་ངས་བྱས་ན་ཡུ་རོབ་རྒྱལ་ཁབ་མང་ཆེ་དང་ཐ་ན་གཅིག་བྱས་ན་དེ་ལས་ཆེ་ཙམ་ཅིག་ཡིན་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཁོ་རང་གི་འབོད་སྐུལ་དེ་ལ་ཡ་ཕལ་ཆེར་དང་ག་ཚོད་རེད། ཅིག་བསམ་བློ་མཐུན་མཁན་དེ་མང་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཡང་འདི་དང་དུས་མཚུངས་བྱས་ད་ངས་ད་གིན་རྙོག་དྲ་ཚ་པོ་རེད་ཟེར་ཡ་དེ་ག་རེ་ཟེར་ན། ད་ད་ལྟའི་ཨ་མི་རི་ཀའི་ཡང་སྲིད་གཞུང་འདིའི་ཕྱག་ལས་གནང་སྟངས་ཁག་ཅིག་ཡིན་ན། ད་ཅིག་རྒྱུན་དུ་ཁོ་རང་སྔས་མ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དང་འབྲེལ་བ་ཡག་པོ་ཡོད་པ་དེ་ད་དེ་རིང་ཁ་སང་ཡིན་ན་འབྲེལ་བ་དེ་ཅིག་ཚོང་འབྲེལ་དང་འདི་གནས་ཚུལ་ཆུང་ཆུང་དེ་གི་རྐྱེན་གྱིས་ཡིན་ན་ད་འབྲེལ་བ་ཡག་པོ་མེད་པའི་འདི་གནས་ཚུལ་མང་པོ་ཞིག་མཐོང་བ་དེ་འདྲས་ཀྱི་ཡང་ཅིག་ཁོ་དཀའ་ངལ་དེ་ཕྲན་བུ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཉེ་དུས་དཔེར་ན་ཆ་བཞག་ན་ངས་བྱས་ན་འདི་ཧང་སང་ཅིག་ག་རེ་འདུག་ཟེར་ན། ཉེ་དུས་ཡང་འདི་བྷ་ལུམ་བྷརག་ཟེར་མཁན་འདི་ཨ་མི་རི་ཀའི་གང་ལྟར་གསར་འགྱུར་ལས་ཁང་གལ་ཆེན་པོ་ཅིག་རེད། དེ་ཡིན་ན་རྒྱ་ནག་གི་ཨ་ནི་ག་ཚོད་རེད། ཅིག་གི་ད་མང་ཆེ་ད་དེ་སྔ་དགོངས་པ་ཞུས་ཚར་མཁན་འདི་རེད་ཤག་ཕྱི་འབྲེལ་མི་སྣ་དང་མི་གལ་ཆེན་པོ་འདི་ཁག་ཅིག་ལ་ཡང་བཀའ་འདྲི་ཞུས་བྱས་ཡིན་ན། གལ་སྲིད་ད་ད་ལོའི་ཨ་ནི་ད་ག་ཚོད་རེད། ཅིག་ཨ་མི་རི་ཀའི་འོས་འདེམས་འདི་ནང་ལ་ཡང་སྐུ་ཞབས་བྷའི་ཌེན་ལ་ཡང་འཐབ་ན་དགའ་གི་རེད། སྲིད་འཛིན་ཌོ་ནལ་ཁྲམ་མུ་མཐུད་ཡིན་ན་ཡང་བསྐྱར་ཅིག་འཐབ་ན་དགའ་གི་རེད་ཅེས་དྲིས་དུས་ཁོ་ཚོ་མང་པོ་ཅིག་གིས་བཤད་སྲོལ་དེ་ད་ག་རེད་ཤག་ད་ཅིག་སྲིད་འཛིན་ཌོ་ནལ་ཁྲམ་གྱི་ད་ལྟའི་སྲིད་བྱུས་དེ་རྒྱ་ནག་ལ་དཀའ་ངལ་ཞེ་པོ་བཟོ་གི་ཡོད་རེད། དེ་ལས་ཡིན་ནའི་ཡང་དེ་དང་དུས་མཚུངས་ཡང་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་དེ་ཁ་མ་མཐུན་དགོས་དུས་ཙམ་པ་རྒྱ་ནག་ངོས་ནས་བཤད་ན་ཡག་པོ་རེད་ཅེས་རེད་ཤག་ད་གལ་སྲིད་སྐུ་ཞབས་བྷའི་ཌེན་འོས་འདེམས་བྱུང་བ་ཡིན་ན་ད་རྒྱལ་ཁབ་དེ་ཚོ་ཁ་མཐུན་པོར་ཆགས་པ་ཡིན་ན་ཡང་གཅིག་བྱས་ན་རྒྱ་ནག་ལ་ཡང་དཀའ་ངལ་ཆེ་འཕྲད་མི་ཡོང་ཞེས་བྱས། ད་གང་ལྟར་དེ་ངས་ཡང་འདི་ག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་ཚོད་རྙོག་དྲ་ཆེན་པོ་ཞེ་དྲག་རེད་ཤག་བསམ་ས་རེད་འདུག་ལགས་སོ། ད་གོང་དུ་ཞུས་པའི་བརྗོད་གཞི་དེ་དང་ད་དེ་རིང་ཁ་སང་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དང་དེ་ནས་ཁྱོན་ཡོངས་ཀྱི་ད་རྒྱབ་ལྗོངས་དེ་ལ་ཅིག་གཟིགས་པ་ཡིན་ན། རྒྱ་ནག་ངོས་ཕྱོགས་ནས་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་གལ་ཆེ་ལུགས་མཐོང་གི་ཡོད་ན། རེད། ད་རྒྱ་ནག་ངོས་ནས་བཤད་ན་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ག་དུས་ཡིན་ནའི་གལ་ཆེན་པོ་ཞེ་དྲག་རེད། ད་ཅིག་ལོ་100་ཙམ་ཕྱིན་ཚར་བ་རེད། ད་དེ་སྔ་དམར་ཤོག་གོང་ལ་ད་བཤད་མ་དགོས་བྱས། དམར་ཤོག་རྗེས་ལ་ཡིན་པ་ཡིན་ནའི་ལས་དམར་ཤོག་གི་ད་ག་ན་མའོ་ཙེ་ཏུང་སླེབས་བྱས་ཡིན་ན་ཨ་མི་རི་ཀའི་དགྲ་ཡིན་ཟེར་དུས་ཙམ་པ་དགྲའི་དཀྱིལ་ནས་གལ་ཆེ་ཤོས་དེ་ཆགས་བྱས་ཡིན་ན་ད་ག་དུས་ཡིན་ནའི་ལས་ཞེ་པོ་ཅིག་གལ་ཆེན་པོ་རེད། ངས་དྲན་ཡག་ཅིག་ལ་ང་ཚོ་ཆུང་ཆུང་སྒང་ལ་ཡ་སློབ་གྲྭ་འབྲིང་ལ་འགྲོ་དུས་ཙམ་པ་1979་ལོ་ལ་ཡ་ཡིན་ན་དང་པོ་དང་པོ་དེ་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཕྱི་འབྲེལ་འབྲེལ་བ་བཙུགས་དུས་ཙམ་པ་ད་ང་ཚོ་དེ་སྤུ་གུ་རེད། ག་གས་ཤེས་ཀྱི་ཡོད་མ་རེད། ལྷ་ས་དེ་འདྲས་ད་བོད་ཁུག་ཁུག་དེ་འདྲས་རེད། དེ་ལས་སྤུ་གུ་གང་ག་ཚུར་ཕ་གིར་ཡ་ཅིག་ཚོགས་ཁང་གོ་བསྡུར་འབྱོར་འདི་ནང་དེ་བསྐོང་བྱས་ཡིན་ན་ད་ད་རིང་ཨ་ནི་དགོང་དག་ཡིན་ན་གང་ལྟར་ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་འབྲེལ་བ་བཙུགས་རྒྱུ་ཡིན་ན་གསལ་བསྒྲགས་བྱེད་ཀྱི་རེད། ཨ་ནི་དེ་ཅིག་བྱེད་སྒོར་སློབ་གསོ་རུ་སྐྱེལ་མང་པོ་བྱས་སོང་། ག་རེ་ཟེར་ན་འདི་ནས་ད་གིན་ག་རེ་མཐོང་ཐུབ་རེད་ཟེར་ན། རྒྱ་ནག་གི་ག་དུས་ཡིན་ནའི་ལས་ཨ་མི་རི་ཀ་ཟེར་དེ་གལ་ཆེན་པོ་ཞེ་པོ་ཡིན་པའི་རྟགས། ཨ་ནི་དཔེར་ན་ཆ་བཞག་ན་ཏེང་ཞའོ་ཕིང་གིས་ཐོག་མར་ཡིན་ན་ཨ་མི་རི་ཀ་ལ་འཚམས་འདྲི་བྱས་པ་ནས་བྱས་བྱས་ཡིན་ན་རྗེས་ལ་ཡ་ཅང་ཙེ་མིན་གྱིས་ཡིན་ནའི་ད་གང་ལྟར་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་རྒྱ་ནག་གི་འབྲེལ་བ་ངོས་ནས་བཤད་ན་ཨ་མི་རི་ཀ་དེ་གལ་ཆེ་ཤོས་ཡིན་ཟེར་ཐེངས་མང་པོ་བཤད་མྱོང་བ་རེད། དེས་མ་ཟད་ཡིན་ན་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་ཡིན་ན་སྲིད་འཛིན་ཆགས་ཚར་ཏེ་ཡིན་ན་ད་གལ་སྲིད་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཡག་པོ་བྱུང་བ་ཡིན་ན་ཨ་ནི་གནས་ཚུལ་དཀའ་ངལ་ག་རེ་ཡིན་པ་ཡིན་ནའི་འཛམ་བུ་གླིང་སྒང་སེལ་མ་ཐུབ་ཡོད་མ་རེད། གལ་སྲིད་འབྲེལ་བ་དེ་གཉིས་ཡག་པོ་མ་བྱུང་བ་ཡིན་ན་དཀའ་ངལ་ག་རེ་ཡིན་ནའི་སེལ་ཐུབ་ཀྱི་མ་རེད་ཅེས་བཤད་བྱས་གང་ལྟར་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་གལ་ཆེན་པོ་བརྩི་གི་ཡོད་རེད། ད་ཡིན་ནའི་ལས་ད་རེས་གལ་སྲིད་ཡིན་ན་ད་འབྲེལ་བ་སྡུག་འགྲོ་ཡ་དེ་ཡིན་ན་ད་རྙོག་དྲ་ཆེན་པོ་རེད། ང་ཚོ་ཨ་འདི་བསྡད་ཡ་ཅིག་གི་དུས་ཚོད་ཐུང་ཐུང་ཞིག་ནང་བཤད་ཐུབ་ཡ་ཡོད་མ་རེད། འདས་པའི་ལོ་40་ཙམ་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ཕུང་གསོག་བརྒྱབ་བྱས་ཡིན་ན་ད་ད་ལྟའི་དུས་ཚོད་དེ་སླེབས་བྱས་སླེབས་དུས་ཙམ་པ་ཡིན་ན་ད་གང་ལྟར་མང་པོ་ཅིག་ཡིན་ན་ཨ་མི་རི་ཀའི་ངོས་ནས་བཤད་ན་ད་མུ་མཐུད་བྱས་འདི་བསྡད་ན་བསྡད་ཐུབ་ཐབས་མེད་པར་ཆགས་བྱས་ཡིན་ན་དཀའ་ངལ་གང་ལྟར་དེ་འདྲ་ཆགས་བསྡད་ཡོད་བསམ་གྱི་འདུག་འདིའི་སྒང་དེ་ཡིན་ན་ད་རྒྱ་ནག་རང་གི་ངོས་ནས་བཤད་པ་ཡིན་ན། ཅིག་རྒྱ་ནག་ནང་ལོགས་ད་རེས་ཁ་སང་ད་ཅིག་མངོན་གསལ་དོད་པོ་བྱས་གཞུང་ལ་ཡ་སྐྱོན་བརྗོད་བྱས་འདི་བྱེད་ས་དེ་ཡོད་མ་རེད། ད་ལས་ཡིན་ན་ལས་ཅིག་གླེང་སློང་བྱས་པའི་སྐབས་ལ་ཡ་སྡང་རེ་བཏང་བྱས་བཤད་སྟངས་དང་དེ་ཚོ་གང་ག་ཡིན་ན་མང་པོ་ཅིག་གིས་ཡིན་ན་ད་ཞི་ཅིན་ཕིང་2012་ལོ་ནས་གང་ལྟར་སྲིད་འཛིན་ཆགས་པ་ནས་ཨ་ནི་ཕྱི་འབྲེལ་གྱི་ལས་ཀའི་བྱེད་སྟངས་དེ་ཚོ་མང་པོ་ཅིག་གིས་ཡིན་ན་ད་གང་ལྟར་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་བར་ལ་ད་ལྟའི་མཐའ་མའི་ད་འབྲེལ་བ་སྡུག་ཆགས་ཡ་དེ་ཡིན་ན་ད་གང་ལྟར་ཅིག་ལམ་ཁ་རྒྱུན་རིང་པོ་བྱུང་ཡོད་ནའི་ད་ལྟ་དེ་ཞི་ཅིན་ཕིང་གི་བྱེད་སྟངས་དེ་ཚོ་ལམ་ཁ་དེ་ཞེ་པོ་ཅིག་ཐུང་རུ་བཏང་བྱས་མགྱོགས་རུ་ཞེ་པོ་ཅིག་བཏང་བྱས་ད་ད་ལྟ་ཡིན་ན་གནས་ཚུལ་ད་ག་སྡུག་བྱུང་ཡ་དེ་ཡིན་ན་གང་ལྟར་ཞི་ཅིན་ཕིང་གི་ལས་ཀའི་བྱེད་ཕྱོགས་དེ་ཚོ་དང་གང་ལྟར་འབྲེལ་བ་ཆེན་པོ་ཞིག་ཡོད་པ་ཆགས་བསྡད་ཡོད་པ་འདྲ། དེས་མ་ཟད་ཡིན་ན་ད་ད་རེས་ཁ་སང་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་ཅིག་གི་ཕྱི་འབྲེལ་འབྲེལ་བ་གཅིག་པོ་མ་ཡིན་པ་ཨ་ནི་ཚོང་འབྲེལ་དེ་དཀའ་ངལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ཚོང་འབྲེལ་དེ་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་དང་ཐད་ཀར་འབྲེལ་བ་ཡོད་རེད། དེས་མ་ཟད་ཡིན་ན་རྒྱ་ནག་ནང་ལོགས་ཀྱི་མི་མང་དང་ལྷག་པར་དུ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་སྟོབས་འབྱོར་དང་དཔལ་འབྱོར་ཡོད་མཁན་ད་དཔོན་པོ་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། དེ་ཚོ་དང་ཐད་ཀར་འབྲེལ་བ་ཡོད་དུས་ཡིན་ན་རྒྱ་ནག་གི་ག་ཚོད་རེད་ཅིག་གི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་ཡིན་ན་ཨ་མི་རི་ཀ་དང་འབྲེལ་བ་དེ་ག་འདྲ་རེད་ཤི། ཁོ་ཚོས་ག་ཚོད་རེད་ད་ཅིག་གི་ལག་ལེན་ཐོག་ལ་བསྐྱལ་ཡག་དེ་ཡིན་ན། ངས་བྱས་ན་ཕལ་ཆེར་ཞི་ཅིན་ཕིང་གི་ཕྱི་འབྲེལ་འབྲེལ་བ་གཅིག་པོ་མ་ཡིན་པར་རྒྱ་ནག་གི་རྒྱལ་ནང་གི་ཆབ་སྲིད་ཀྱི་ལས་དོན་ནང་ལོགས་ཀྱི་ཕལ་ཆེར་གནས་ཚུལ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་ཆ་ཨ་རིའི་ནང་ལོགས་ལ་ཡང་ད་སྲིད་འཛིན་འོས་འདེམས་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་གལ་སྲིད་མ་འོངས་པ་ཨ་རིའི་སྲིད་འཛིན་ལ་འགྱུར་བ་ཕྱིན་པ་ཡིན་ན། ད་ཡང་ཅིག་རྒྱ་ནག་སྐོར་ལ་འཛིན་པའི་ད་ལྟའི་གི་སྲིད་ཇུས་དེ་ལ་འགྱུར་བ་འགྲོ་སྲིད་ཀྱི་རེད་པས། རེད། ད་ཨ་མི་རི་ཀའི་སྔ་མོའི་ཅིག་ཆབ་སྲིད་ཀྱི་རིག་པའི་དང་རྒྱ་ནག་ཨ་མི་རི་ཀའི་ཅིག་ག་ཚོད་རེད། ཕྱི་འབྲེལ་འབྲེལ་བའི་ཐོག་ལ་ཡང་སྔ་མོ་ཡིན་ན་བཤད་སྲོལ་ཅིག་ཡོད་རེད། ད་རིག་པའི་གཞུང་ལུགས་སོགས་རེད། དེ་འདྲའི་བཤད་སྲོལ་ཅིག་ག་རེ་ཟེར་ན། ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དེ་ཡིན་ན་ཨ་ནི་ཅིག་ཆུ་ཚ་པོ་ཡོད་ཟེར་ནས་ཨ་ནི་མཚམས་བཞག་གི་རེད་ཟེར། ད་ག་རེ་ཟེར་དགོས་རེད། དོན་དག་རེད། ག་རེ་ཟེར་དགོས་རེད་ཟེར་ན། ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་ཀྱི་ཕར་ཚུར་འཐབ་རྩོད་དང་ད་ཅིག་ལྟ་བ་མ་འདྲ་དང་རྩོད་པ་རྒྱག་སྦྱོར་བ་དེ་ཡིན་ན་ཆུ་ཚ་པོ་ལ་ཐུག་དུས་ཙམ་པ། ཆུ་ཚ་པོ་ཟེར་ཙམ་པ་ད་རྒྱ་མཚོ་ལ་ཐུག་དུས་ཟེར་བ། རྒྱ་མཚོ་ལ་ཐུག་དུས་ཨ་འདི་ཁོ་མཚམས་བཞག་གི་རེད་ཟེར་ཙམ་པ། གཅིག་གིས་ཨ་མི་རི་ཀའི་རྒྱལ་ནང་གི་རྩོད་པ་དེ་ཡིན་ན་ཕྱི་རྒྱལ་གྱི་གནད་དོན་སླེབས་དུས་ཙམ་པ་ཨ་ནི་མཚམས་བཞག་བྱས་ཡིན་ན། ཕྱི་འབྲེལ་གྱི་གནད་དོན་ཁག་ལ་ཡིན་ན་ད་གང་ལྟར་གཅིག་གི་གཞུང་སུ་ཡིན་ནའི་སླེབས་ནའི་རེད། སྲིད་དོན་ཚོགས་པ་སུ་ཡིན་ནའི་རེད། གང་ལྟར་ལྟ་བ་དང་ལངས་ཕྱོགས་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད་ཟེར་བ་རེད། ད་དཔེ་གཅིག་པ་གཅིག་རྐྱང་དེ་ཡིན་གྱི་མ་རེད་བསམ་གྱི་འདུག་གང་ལྟར་ང་ཚོས་མར་ཕྱི་མིག་རེ་བལྟས་པ་ཡིན་ན། གཅིག་གི་སྲིད་འཛིན་མ་འདྲ་ཡོང་། སྲིད་གཞུང་མ་འདྲ་ཡོང་དུས་ཙམ་པ། ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་མི་དེ་ཚོ་མ་འདྲ་ཡོང་གི་རེད། ཨ་ནི་དེ་ཚོ་ཡིན་ན་མ་འདྲ་ད་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་མི་མང་པོ་ཅིག་གིས་ད་ལྟ་སེམས་ཁྲལ་བྱེད་ཡ་ལ་ཡ་ཅིག་སྲིད་འཛིན་ཌོ་ནལ་ཁྲོམ་གྱིས་རྒྱ་ནག་སྐོར་ལ་ཡ་ད་ཅིག་གི་སྲིད་ཇུས་སྤྱིར་བཏང་བྱས་ན་ལངས་ཕྱོགས་དེ་ཚོ་ཞེ་དྲག་མཁྲེགས་པོ་བྱུང་བ་རེད། ད་དེ་ཨ་ནི་གལ་སྲིད་སྐུ་ཞབས་བྷའི་ཌེན་ཐོབ་ཡིན་ན་ཨ་ནི་འཇམ་རུ་འགྲོ་མི་ངེས་ཟེར་བྱས་བཤད་མཁན་མང་པོ་དེ་ཡོང་གི་འདུག་དེ་རེད། ཡིན་ནའི་ལས་ངས་བྱས་ན་ད་ཅིག་སྲིད་འཛིན་ད་ལྟ་བར་དུ་ཅིག་རྒྱ་ནག་དང་ཨ་མི་རི་ཀའི་ཕྱི་འབྲེལ་འབྲེལ་བ་དེ་སྡུག་རུ་ཞེ་པོ་འགྲོ་ཡ་དེ་ཡིན་ན། གཅིག་ནས་ད་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྲིད་ཇུས་རེད། ད་དེ་ལས་གལ་ཆེ་ཅིག་ཡིན་ན་ངས་བྱས་ན་ད་གིན་ཞུས་པ་ནང་བཞིན་རེད། ཁོ་ལོ་40་ཙམ་ལ་ཁོ་ག་ཚོད་རེད། ཅིག་གི་འགྱུར་ལྡོག་ཞེ་པོ་ཕྱིན་པའི་ད་མཐའ་མའི་འབྲས་བུར་སླེབས་ཀྱི་དུས་ཚོད་དེ་འདྲ་ཅིག་སླེབས་དུས། ད་ཨ་མི་རི་ཀའི་ངོས་ནས་ཡིན་ན་སྤྱིར་བཏང་ཨ་མི་རི་ཀའི་དཔེར་ན་ཆ་བཞག་ན་ད་རིང་ཏོག་ཙམ་བལྟས་པ་ཡིན་ན། ད་རིང་ཁ་སང་རེད། ཡང་ཅིག་གི་ཕིའུ་ཟེར་མཁན་དེ་ཡིན་ན་ཨ་མི་རི་ཀའི་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་ལ་ཡ། ད་ཨ་མི་རི་ཀའི་ནང་ལོགས་ལ་མི་མང་ནང་ལོགས་ལ་ཡ། ཅིག་རྒྱ་ནག་ལ་ཡ་ལྟ་ཚུལ་ཡག་པོ་ཡོད་ནའི་20%་ཙམ་རང་ལས་མི་འདུག་ཟེར་འདུག་ད་དེ་ཅིག་ལོ་རྒྱུས་ཐོག་བལྟས་པ་དེ་ཞེ་པོ་ཅིག་དམའ་པོ་རེད། བྱས་ཙང་ཀ་ཨ་མི་རི་ཀའི་ཁྱོན་ཡོངས་ཁོ་རང་ནས་རྒྱ་ནག་གི་ལྟ་ཚུལ། རྒྱ་ནག་ལ་ཡ་ལྟ་ཚུལ་དང་འདི་ག་དེ་དམིགས་བསལ་ཅིག་ག་རེ་བྱུང་སོང་ཟེར་ན། ད་དེའི་སྔོན་ལ་ཡ་ཡིན་ན་ཅིག་རྒྱ་ནག་དང་ཉེ་པོ་བྱེད་དགོས་རེད་ཟེར་མཁན་དེ་ཚོ་མང་པོ་ཅིག་ཡིན་ན་ཨ་མི་རི་ཀའི་ཚོང་པ་དང་བཟོ་ཚོང་ལས་ཁང་དེ་ཚོ་རེད། ད་ད་རེས་ཁ་སང་ཡིན་ན་ཁོ་ཚོ་ལ་ཡ་ཅིག་གི་རྒྱ་ནག་ནང་ལོགས་ཀྱི་ཁེ་བཟང་དེ་ཉུང་རུ་ཞེ་པོ་ཕྱིན་བྱས། ད་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། རྒྱ་ནག་གི་མིའི་གླ་ཆ་མཐོ་རུ་འགྲོ་ཡ་དེ་ཚོ་མང་པོ་ཅིག་ད་རྒྱུ་མཚན་མང་པོ་ཅིག་བརྟེན་བྱས་ཁོ་ཚོ་ལ་ཡ་གང་ལྟར་ཁེ་བཟང་དང་གོ་སྐབས་དེ་ཞེ་པོ་ཉུང་འགྲོ་དུས། ད་ཁོ་ཚོས་དེ་ཡ་ཨ་མི་རི་ཀའི་གཞུང་ལ་ཡ་འབུད་རྒྱག་བརྒྱབ་བྱས་ཡིན་ན་རྒྱ་ནག་དང་འབྲེལ་བ་ཡག་པོ་བྱེད་དགོས་ཟེར་མཁན་དེ་ཡིན་ན་ངས་བྱས་ན་ཤུགས་ཆུང་རུ་ཞེ་པོ་ཕྱིན་ཡོད་ས་རེད། ད་དེ་འདྲ་སོང་ཙང་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་གང་ལྟར་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་ཨ་ནི་ཕྱི་འབྲེལ་འབྲེལ་བ་དེ་ཡིན་ན་ད་ད་དུང་ཡིན་ན་གང་ལྟར་དཀའ་ངལ་ཆེ་རུ་ད་ཆེ་རུ་ཆེ་རུ་མ་ཕྱིན་ནའི་གང་ལྟར་ལམ་སང་ཅིག་སེལ་ཡག་ཅིག་དེ་གང་ལྟར་སྲིད་འཛིན་གྱི་འོས་འདེམས་ཀྱིས་ཡིན་ན་ཕལ་ཆེར་འགྱུར་ལྡོག་འགྲོ་ཐུབ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་དེ་རིང་ཁ་སང་མི་མང་པོ་ཞིག་གིས་ད་ཨ་རྒྱ་གཉིས་བར་གཅིག་གི་གནས་སྟངས་འདྲ་ཅིག་ན་ད་གྲང་དམག་གི་རྣམ་པ་ཞིག་ལ་ངོས་འཛིན་གནང་གི་འདུག་ད་ཁོ་ཚོས་བརྗོད་པའི་གྲང་དམག་དེ་ལ་རྒན་ལགས་ཁྱེད་རང་གིས་ག་འདྲ་ཞིག་ངོས་འཛིན་གནང་གི་ཡིན་ན། རེད། ད་ཚང་མ་ལོག་གི་ད་ཅིག་གི་ཁོ་ཕ་གིའི་ཅིག་གི་འབྲེལ་བ་ཟེར་མཁན་དེ་ཚད་འཛིན་ས་ཅིག་དགོས་ཀྱི་ཡོད་ཙང་། དཔེ་མཚོན་བཟོ་འདྲ་བྱས་བྱས་ཡིན་ན་ད་གྲང་དམག་ཟེར་འདི་སྔོན་ལ་ཡ་ཡིན་ན་ཨ་མི་རི་ཀ་དང་ཨ་ནི་དམར་ཤོག་གི་ཨུ་རུ་སུའི་བར་དུ་ལ་ད་ལོ་མང་པོ་ཅིག་རིང་ལ་ཡ་ཡིན་ན་འབྲེལ་བ་དེ་ཞེ་པོ་ཅིག་དགྲ་ཁ་གཏད་ཡིན་པ་གང་ཞིག་ལ་ཡ་དམག་འཁྲུག་དངོས་སུ་རང་ཕར་མ་བརྒྱབ་བྱས་རྒྱུན་རིང་པོ་བསྡད་པ་ར། འདི་འདྲས་ཅིག་ལ་དཔེ་མཚོན་བཞག་དགོས་རེད། ད་དེ་ཅིག་དཔེ་བཞག་སར་ཅིག་དགོས་དུས་དེ་ཚིག་དེ་བེད་སྤྱོད་བཏང་བྱས་ཡིན་ན་རྒྱ་ནག་གཞུང་གིས་བེད་སྤྱོད་ཞེ་པོ་བཏང་འདུག་རྒྱ་ནག་ནང་ལོགས་བེད་སྤྱོད་བཏང་མཁན་མང་པོ་འདུག་ཨ་མི་རི་ཀའི་ནང་ལོགས་ལ་བེད་སྤྱོད་མང་པོ་འདུག་ད་ཡིན་ན་ལས་ངས་བྱས་ན་དེ་སྔའི་ཅིག་ཨུ་རུ་སུ་དང་ཨ་ནི་ཨ་མི་རི་ཀའི་འབྲེལ་བ་དང་ད་རེས་ཀྱི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་ཞེ་དྲག་གི་མ་འདྲ་རེད་བསམ་གྱི་འདུག་ངས་བྱས་ན་དེ་གཅིག་བྱས་ན་དཔེ་མཚོན་དེ་ཡག་པོ་ཞེ་དྲག་ཨ་ཡིན་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྔ་མོ་ཡིན་པ་ཡིན་ན་གྲང་དམག་ཟེར་ཙམ་པ་ང་ཚོ་ས་བཀྲ་འཛམ་བུ་གླིང་ས་བཀྲ་ཐོག་ཁ་ཕྱེ་བྱས་བལྟས་པ་ཡིན་ན། ཅིག་ཨ་མི་རི་ཀ་དང་ཨ་མི་རི་ཀའི་ས་ཆ་འདི་གས་དེ་ཨ་མི་རི་ཀའི་ཕྱོགས་གཏོགས་འདི་གས་རེད། འདི་གས་དེ་ཡིན་ན་དམར་ཤོག་ཨུ་རུ་སུའི་ཕྱོགས་གཏོགས་རེད་བྱས་བྱས་ཧ་ལམ་ཅིག་ས་ཐིག་རེ་རྒྱག་གི་ནས་རྒྱག་ཡ་ཡོད་རེད། ད་ད་རེས་ཁ་སང་ཡིན་ན་ཕལ་ཆེར་རྒྱ་ནག་དང་ཨ་མི་རི་ཀ་དེ་ཡིན་ན་ཏོག་ཙམ་ས་བཀྲ་བལྟས་བྱས་ཡིན་ན་ཧ་ལམ་ཅིག་མཐོང་ཡ་ཡོད་པ་ཡིན་ན་ཞེ་དྲག་ཁག་པོ་རེད། ཁོའི་དམག་སར་དེ་ཚོའི་མང་པོ་ཅིག་ཡིན་ན་ད་ཅིག་འཕྲིན་གྱི་དྲ་ལམ་དང་དེ་ཚོ་མང་པོ་ཅིག་རེད་མ་གཏོགས་ཅིག་དམག་འཁྲུག་རང་ཕ་གིར་ཡ་ག་པར་ཡིན་ན་མེ་ཤུགས་གོ་མཚོན་བཞག་ཡོད་མེད་དང་དེ་འདྲས་ཞེས་གལ་མ་རེད། འདི་ག་དེ་དམིགས་བསལ་ཅིག་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་བར་ལ་དཔལ་འབྱོར་གྱི་འབྲེལ་བ་དེ་ཡིན་ན་ཉེ་དུས་རང་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གལ་སྲིད་ཨ་ནི་དགོས་མཁོ་བྱུང་བ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ག་ཚོད་རེད། དཔལ་འབྱོར་འབྲེལ་བ་དེ་རྩ་བའི་ཐོག་ནས་བྱས་བཅད་ནའི་འགྲིག་གི་རེད་ཟེར་བྱས་གསུངས་ཤག་ད་དེ་ཟེར་མཁན་མང་པོ་ཡོད་རེད། དེ་ལས་ཡིན་ནའི་ལས་ཅིག་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་དབུས་གཞུང་གི་བུ་ལོན་ནང་ལོགས་ཀྱི་ཨ་ནི་ཐེར་འབུམ་སྟོང་ཕྲག་གཅིག་ཅིག་ནི་རྒྱ་ནག་གཞུང་གིས་ཉོས་བཞག་ཡོད་རེད། ད་དེ་འདྲའི་ནང་བཞིན་གྱི་ཡིན་ན་འབྲེལ་བ་དང་མི་སྒེར་གྱི་འབྲེལ་བ་དང་དེ་ཚོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཡིན་ན་སྔ་མོའི་ད་ག་ནང་བཞིན་ཅིག་ད་ཡོང་གི་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཁོ་སྔ་མོའི་དེ་ག་ཚོད་རེད་ཅིག་གྲང་དམག་ས་ཁོ་ལ་ཡ་སྐྱོན་ཞེ་པོ་ཅིག་ག་ཚོད་རེད། ད་མི་གང་ཅིག་མང་ཅིག་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། སྐྱོན་རེད་དེ་ལས་ཡིན་ནའི་ཁོ་ག་ཚོད་རེད། དགེ་མཚན་ཅིག་ག་རེ་ཟེར་ན་གྲང་དམག་ལབ་དུས་ཙམ་པ་དམག་ཚ་པོ་རྒྱག་གི་མེད་པའི་རྟགས་རེད། དངོས་གནས་དམག་འཁྲུག་རང་རྒྱག་པ་མ་རེད། ད་རྒྱ་ནག་དང་ཨ་མི་རི་ཀའི་མ་འོངས་པ་ལ་ཡ་ག་འདྲ་ཅིག་གི་དངོས་གནས་འགལ་ཟླ་དེ་ཚོ་ཆེར་ཆེར་ཕྱིན་བྱས་དངོས་གནས་རང་དམག་རྒྱག་ཡག་གི་འདི་དཀའ་ངལ་འཕྲད་སྲིད་ཀྱི་རེད་པས། ད་དེ་ཚོ་ཡིན་ན་མི་ཚང་མ་ལོག་གི་ད་རེས་ཁ་སང་ཡིན་ན་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ཡིན་ན་བློ་འཚབ་བྱེད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཤག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། ཚེ་བརྟན་དབང་ཕྱུག་ལགས་ང་ཚོའི་ལས་རིམ་ནང་ཕེབས་པ་དང་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་མུ་མཐུད་ནས་གསན་གཟིགས་གནང་རོགས།